སྐད་ཆ་གདོང་པ་མཐོང་མ་རེད། ཨ་མ་ཆ་དེ་དེ་དོན་དེ་ཤི། མེད་ཐུགས་རྗེ། རྣམ་པ་ཚོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། དགོང་དྲོ་བདེ་ལེགས། ད་ལྟ་ཆུ་ཚོད་7་དང་ཕྱེད་ཀ། ཨ་ནི་ས་གནས་རྒྱ་གར་འཕགས་པའི་ཞིང་ཁམས་ཀྱི་ཨ་ནི་ནང་པ་ཚོ་ལ་རྩ་ཆེན་པོ། ས་གནས་རྡོ་རྗེ་གདན། ཨིན་སྐད་ནང་ཞུས་པ་ཡིན་ན་བོདྷ་ག་ཡ། རྒྱ་གར་གྱི་སྐད་ལ་ནི་ཧ་གོ་གི་མེད། ཨོ། རྒྱ་གར་སྐད་ལ་མ་ཧཱ་བོ་དྷི། ཨིན་ཇི་ཀྲོ་ཆེན་གྱི་རེད། ཨ་ནི་དེ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ཡང་ཐད་གཏོང་འགྲོ་ཡ་དེ་ད་ལྟ་བར་དུ་འགྲོ་མ་མྱོང་མཁན་གྱི་ཐད་གཏོང་ཅིག་རེད་ད་དཀོན་མཆོག་ཨ། དེ། གཟིགས་འདུག་ཨ། རྒྱབ་ལ་ག་རེ་འདུག་རྡོ་རྗེ་གདན་ལ་རོ་ཨ། གལ་སྲིད་རྣམ་པ་ཚོ་གིས་མཁྱེན་གྱི་མེད་ན་དེ་བ་ལ། བོད་པ་རྣམ་པ་གིས་ཟླ་བ་གསུམ་བཞི་ལྔ་དྲུག་ཏན་ཏན་དེ་བ་ལ་ཨ་ནི་ཁྲོམ་སྟོན་གནང་དགོས་རེད་ར། སྤྱིར་བཏང་ནས་ཕ་གིའི་པོ་ལིས་ཅོག་ཊི་ལ་བོད་པ་མང་པོ་ཅིག་གིས་སོ་སོའི་གི་མར་ཀེཊ་ཅིག་ཡོད་རེད། འདི་མ་ཡིན་པའི་གི་བོད་པ་རྣམ་པ་ད་ལྟ་དེ་མོན་གྷོ་ཟ་ཁང་དང་ཁམས་ཟ་ཁང་ཀུན་དགའ་ཟ་ཁང་དེ་ཚོ་འཁྲིས་ལ་ཨ་ནི་ཁྲོམ་དེ་ནས་བཏོན་ནས་བསྡད་ཡོད་རེད། དེ་འདྲའི་པ་ལང་སྒང་ལ་ཅ་ལག་འདྲ་མིན་སྣ་ཚོགས་ཡོད་རེད། རུག་སག་འདུག་ཨུམ་སུ་འདུག་ད་འཛམ་གླིང་ནང་ལོགས་ལ་ཐ་སྙད་ཡོད་ཚད་ཚང་མ་དེ་ལ་རྙེད་ཡ་འདུག་མིག་ཤེལ་ནག་པོ་དེ་འདྲས་འདུག་དངོས་གནས་ཁོ་ར། འོ་འདི་གི་རེད་བ། ཨ་ནི། ཅིག་ཁྲོམ་ས་ལ་བསྡད་ཡོད་ད་རིང་། ཨ་ནི་སེམས་པ་སྐྱིད་པོ་ཞིག་འདུག་ཞུ་ཡ་ཡིན། ད་རྡོ་རྗེ་གདན་ལ་ཕེབས་དུས་ཙམ་པ་ལ་དངོས་གནས་མཚམས་མཚམས་ཡང་དྲན་པ་བརྗེད་ཀྱི་འདུག་ཨུམ་སུ་འདྲ་བོ་འདྲ་དྲན་པ་བརྗེད། གོས་ཐུང་འདྲ་བོ་འདྲ་དྲན་པ་བརྗེད། མཚམས་མཚམས་ཚ་པོ་ཆགས། ཁྲུས་ཡས་མ་རག་ནས་སླེབས་ཀྱི་འདུག་ཨ་ནི་འོ་འདི་ཚོ། ཤར་ཤར་དེ་ཟེར་སྐབས། ཉོ་ག་ཕེབས་ཤོག་ལབ་ཡིན་པ། ཉོ་ག་ཕེབས་ཤོག་མི་དཔེ་མང་པོ་འདུག་ཞུ་ཡ་ཡིན། ད་ངེད་ཀྱི་དེ། ངེད་ཀྱི་ཁྲོམ་འདི་གཅིག་མིག་སྟོན་དགོས་ར། ད་རིང་ཚེ་བརྟན་ཆོས་སྒྲོན་གྱི་ཁྲོམ་རེད་ད། འདི། འདི་ལྟོ། ང་རང་གི་ཇ་ཀེཊ་རྙིང་པ་དེ་སེ་ཀེན་ཧེན་བཙོང་ཡས་རེད། ཞྭ་མོ་གསར་པ། ཇོ་ལ། ཨུམ་སུ་ཨུམ་སུ་གོས་ཐུང་གོས་ཐུང་ཕར་ཕྱོགས་ལ་དེ་གས། བྱས་ཕ་གིའི་ཤིང་གི་མོག་ཨ་ནི་དེ། འདི་བྷུ་ཊ་ནིས་ཀྱི་ཀི་ར་རེད་ཤག་ཀི་ར། ཨ་ནི་ཕ་ནི་ཕ་ནི་ཟ་ཁང་མང་པོ་འདུག་དེ་གཟིགས་དང་། ཨོ་ཚེ་རིང་ཤག་བཀྲ་ཤིས་བདེ་ལེགས། རྡོ་རྗེ་གདན་ལ་མི་ཉུང་འགྲོ་ཤག་གསུང་གི་འདུག་ང་ཁ་སང་དགོང་དག་རྡོ་རྗེ་གདན་ལ་འབྱོར་སོང་། ཨ་ནི་ད་རིང་བཀའ་བརྒྱུད་སྨོན་ལམ་ཆེན་མོ་ལ་ཨ་ནི་མཇལ་ཁ་འགྲོ་ཡིན། ཨ་ནི་ངོ་ཤེས་པ་མང་པོ་ཅིག་མཇལ་རག་སོང་། ཨ་ནི་མི་སྤུས་དག་པོ་དེ་འདྲའི་མང་པོ་ཅིག་མཇལ་རག་སོང་ཟེར་ར། སེམས་པ་དཔེ་དགའ་བོ་བྱུང་སོང་། ཨ་ནི་དེའི་རྗེས་ལ་ད་ལྟ་གཏེར་ཁ་དགོན་པ་དང་ཨ་ནི་གཏེར་ཁ་གི་ཁེན་ཊིན་འདུག་འདུག་བྱས་ནས་མཇལ་ཁ་ཞུས། ད་མཐའ་མ་དེ་ལ་དགོང་དག་ཁ་ལག་ཟ་ག་འགྲོ་ཡས་དེ་ལོ་ཡག་ཟ་ཁང་། དེ་ནས་དེ་ཚུར་སླེབས། ད་ཁྲོམ་ཅིག་སྟོན་དགོས་བསམ་སོང་ལབ་ཡ་བྱོས། མི་ཚེ་ནང་ལོགས་ལ་ང་ཁྲོམ་སྟོན་མྱོང་ཡོད་མ་རེད་བ། བྱས་ཙང་ཁྲོམ་དེ། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐད་ཏིས་ཆུང་བཏང་ནས། སྐད་ཏིས་ཆུང་། ཨོ་རྒན་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་རྡོ་རྗེ་གདན་ལ་ཡོད། བོད་པའི་ཁྲོམ་ས་ལ་ཡོད། བོད་པའི་ཁྲོམ་ས་ལ། ཉམས་མྱོང་བསགས་དགོས་ཀྱི་རེད་བ། སྟབས་ཡག་ནི་ད་ལྟའི་གི་དུས་ཚོད་ལ། འདི་མི་འདུག་དུག་སྦྲང་མི་འདུག་དུག་སྦྲང་འདུག་ཨེ། མི་འདུག་ཨ། ད་ལྟ་དུག་སྦྲང་མི་འདུག་ད་ག་ལེ་ག་ལེ་དུག་སྦྲང་ཐོན་གྱི་རེད་ར། ཨ་ནི་ཡང་གཟུགས་པོ་ང་ཚོ་ཁི་རིམ་བྱུག་ཡ་ད་ཅིག་མང་པོ་ཅིག་བྱེད་བསྡད་དགོས་ར། མཚམས་མཚམས་དུག་སྦྲང་དེ་བ་སླེབས་དུས་ཙམ་པ་ལ་ནི་སྒོམ་མ་ཐུབ་ན་ཅག་ཅག་བྱེད་ཀྱི་ཡོད་ཚུལ་མ་བྱེད་རང་བྱེད་ཐུབ་ཀྱི་འདུག་ཨ། ང་ཚོ་མི་འཁྱར་ར། སྙིང་རྗེ་ཞེ་དྲག་ཞེ་དྲག་སླེབས་ཐུབ་མི་འདུག་ད། མོས་ཀི་ཊོ་ལབ་ཡ་དེ་ལ་སྙིང་རྗེ་མ་སླེབས་ཡ་དེ་རྒྱ་མི་ལ་སྙིང་རྗེ་མ་སླེབས་ཡ་དེ་ད་གཅིག་པ་འདྲ་བོ་ཅིག་རེད་ཤག་ད་ཞུ་ཡ་ཡིན་ད། རྒྱ་གར་ལ་ཐུག་པའི་གི་མི་སྣ་རྣམ་པ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་སྐྱིད་པོ་བྱུང་སོང་། ཉི་མ་26་གི་གུང་སེང་། ད་ལྟ་བར་དུ་ཐུག་རྒྱུ་ཚང་མ་ལོ་ལ་དངོས་གནས་སེམས་པ་གཏིང་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། སེམས་པ་གཏིང་ནས་དགའ་གི་འདུག་ཞུ་ཡ་ཡིན་པ། དངོས་གནས་ཁོ་རང་ང་ཚོ་མི་རིགས་གཅིག་པ། ང་ཚོའི་གི་འཐབ་རྩོད་གཅིག་པ། རྒྱལ་ཁབ་གཅིག་པ། དངོས་གནས་ཁོ་རང་ཧ་ལས་པའི་གི་ཅིག་སེམས་ལ་དགའ་གི་འདུག་ཞུ་ཡ་ཡིན་པ། བྱས་ཙང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་རྡོ་རྗེ་གདན་ལ་ཕེབས་ཡ་དེ་ཅིག་མི་ཁ་ཤས་ལ་ཐག་རིང་པོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ཕེབས་ཐུབ་ན་ནང་པ་ཅིག་ཡིན་པ་ཙམ་གྱིས་ཅིག་གལ་ཆེན་པོ་འདྲ་བོ་ཅིག་འདུག་ཨ། ང་ལ་དུས་ཚོད་ཞེ་དྲག་མེད་ཙང་ཉི་མ་གཉིས་གསུམ་ཅིག་རིང་ང་ལ་དེ་མར་བཅར་ཡིན། ཨ་ནི་དཔེ་ཡག་པོ་འདུག་རྙིང་མ་སྨོན་ལམ་ནི་གྲུབ་ཚར་བཞག་ད་ད་ལྟ་བཀའ་བརྒྱུད་སྨོན་ལམ་ཆེན་མོ་སང་ཉིན་ཡོད་རེད། གནངས་ཉིན་ཡོད་རེད། ཚེས་13ལ་མ་སྨད་སྨོན་ལམ་རེད། ཨ་ནི་དེའི་རྗེས་ལ་ཨ་ནི་གི་བཙུན་མ་རྣམ་པ་གི་ཟླ་བ་གཅིག་གི་དགུན་ཆོས་རེད། རྡོ་རྗེ་གདན་ལ་ཕེབས་ན་ཅིག་མཇལ་དགོས་ཡ་རྫོགས་ཡ་ཡོད་མ་རེད་ཞུ་ཡ་ཡིན་པ། མི་མང་པོ་མི་འདུག་ལབ་ནི་གལ་བྱུང་གི་མེད་པ་མ་རེད། ག་བ་ག་ས་ལ་ཅིག་བྱུང་བྱུང་བ་རེད། འདི་སྒང་ལ་གནས་མཇལ་མང་པོ་ཅིག་ཡོད་རེད། ད་ང་རྡོ་རྗེ་གདན་ལ་མཇལ་དགོས་ཡ་དེ། མ་ཧཱ་བོ་དྷི། Mahavira Temple འདི་གཅིག་མཇལ་སོང་། འདི་ད་ཡིན་དགོས་བྱུང་རོ། མཆོད་རྟེན་རྩ་ཆེན་པོ་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་གི་མཆོད་རྟེན་རྩ་ཆེན་པོ་བྱས། འདིའི་སྒང་ལ་གཏེར་ཁ་དགོན་པ་བྱས། ཨ་ནི་དེ་ནས་སྨོན་ལམ་ཕ་ཝི་ལི་ཡོན། ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་མོ། ཨ་ནི་དེ་ནས་ད་ལྟ་འདི། ཨ་ནི་དེ་ནས་ད་ལྟ་མི་མང་པོས་ཀྱིས་མཁྱེན་གྱི་མི་འདུག་བ། ཏཱ་ར་དེ་བི་ཊེམ་པལ་ལབ་ཀྱི་རེད་རོ། ཏཱ་ར་དེ་བི་ཊེམ་པལ། རྗེ་བཙུན་སྒྲོལ་མ་གི་ལྷ་ཁང་ལབ་ནི། ཨ་ནི་དེ་ནང་ལོགས་ལ་རྗེ་བཙུན་སྒྲོལ་མ་ཆེན་པོ་ཅིག་ལྷ་ཁང་གི་དབུ་ལ་ཡོད་རེད། ཨ་ནི་འདུག་སྐོར་ར་རྒྱག་ནས་ཡར་མཇལ་ཁ་འགྲོ་དུས་ཨ་ནི་རྗེ་བཙུན་སྒྲོལ་མ་21ཏག་ཏག་ཅིག་ཡོད། ད་འདི་ཧ་ལས་པའི་གི་ཡག་པོ་ཡོད་རེད་ཞུ་ཡིན་པ། བྱས་ཙང་རྡོ་རྗེ་གདན་ལ་ཕེབས་མཁན་ཡོད་ན་ཏཱ་ར་དེ་བི་ཊེམ་པལ་ལ་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་ཞུ་ཡིན། བུད་མེད་རྣམ་པ་ཡིན་གཅིག་མིན་གཅིག་རེད། ད་ཕོ་ཁྱོ་ག་རྣམ་པ་ཡི་ཐད་ན་འགྲིག་གོ་རེད། ད་སོ་སོའི་གི་ཨ་མ་ཡིན་བསམ་ནས་འགྲོ་ཡ་རེད། བུད་མེད་རྣམ་པ་ད་ཡིན་དགོས་བྱུང་ན་སོ་སོ་བུད་མེད་ཡིན་དུས་ཨ་ནི་དེ་ལ་དམིགས་བསལ་གྱི་ཤེས་ཡ་མང་པོ་འདྲ་བོ་ཅིག་ཡོད་རེད་ཞུ་ཡིན་པ། དེ་ནས་ཧྥ་རན་སི་ནས་ང་ལ་སྒོར་མོ་1000ཅིག་བསྐུར་གནང་ཡོད་རེད། དེ་ནས་ཏཱ་ར་དེ་བི་ཊེམ་པལ་ལ་ཕུལ་ཡ་བྱས། ཨ་ནི་དེ་ནས་བཀའ་བརྒྱུད་སྨོན་ལམ་ཆེན་མོ་ལ་ནི་ཞལ་འདེབས་སྐྱོན་རོགས་གནང་ལབ་ནི་རྐང་སྟེགས་ཀྱིས་ཕུལ་སོང་གནང་སོང་། དེ་ཚང་མ་ལོ་ད་རེས་ཕུལ་དགོས་ཡ་དེ་ཚོ་ཚང་མ་ཚང་ལ་ཕུལ་བཞག་ཡོད་ཞུ་ཡ་ཡིན། ཨ་ནི་དེ་མི་བརྟན་པོ་བརྟན་པོ་དེ་ཚོ་ལ་ཡང་ཅིག་སོ་སོ་ཕེབས་མ་ཐུབ་ནས་བསྐུར་བཞག་ན་ཡག་པོ་ཡོད་རེད། འཛིན་དེ་ནི་ཏག་ཏག་གནང་གི་རེད་བ། སོ་སོའི་མཚན་ལ་དཔག་པའི་གི་འཛིན་དེ་ཏག་ཏག་གནང་གི་རེད་བ། ཨ་ནི་ག་རེ་ལབ་དགོས་རེད་ད། ད་ཡང་བོད་སྐད་ཀྱི་ཐ་སྙད་དེ་བརྗེད་ཤག་བོད་སྐད་ཐ་སྙད་བརྗེད་ཤག་ཞུ་ཡ་ཡིན་ད། ད་མཚམས་མཚམས་དྲན་པ་བརྗེད་ཀྱི་ཅིག་བྱེད་འདུག་ཨོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་ང་ད་རིང་ནས་ཁྲོམ་གསར་པ་ཡོད་ད། ཨོ་ཁེ། ང་སང་ཉིན་འགྲོ་ཡ་ཡིན་ད། གཟིམ་ཅག་གནང་གོ། སང་ཉིན་འགྲོ་ཡ་ཡིན། སང་ཉིན། སང་ཉིན། ཉིན་གུང་རྒྱབ་ལ། རྗེས་མ་ཐུག་གི་རེད། ཡ་ཡ། ག་བ་ལ་འགྲོ་ཡ་ད། ང་ཞོགས་ཀས་སྒོ་ཕྱེ། ཨ་ལེ། ཅི་བྱས་ན་ཞོགས་ཀས་ཐུག་ཨོ་ཁེ། གཟིམ་ཅག་གནང་གོ་ལོ། སྐུ་ཚེ་རིང་། ཨ་ནི་རྡོ་རྗེ་གདན་ལ་ཐེངས་མ་གཅིག་ཕེབས་གཉིས་ཕེབས་བྱེད་དུས་ཙམ་པ་ལ་དེ་ལ་ཕེབས་མཁན་ཚང་མ་ལོ་ཆོས་གྲོགས་ཆགས་ཀྱི་ཡོད་རེད། འཐབ་རྩོད་གཅིག་པ་ཆགས་ཀྱི་ཡོད་རེད། ཨ་ནི་ག་དུས་ཡིན་ནའི་སོ་སོའི་ནང་ལ་ཡོང་བའི་གི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་ཨ། བྱས་ཙང་ད་ད་ལྟ་དེ་གཅིག་མཇལ་སོང་ཨ། ཨ་ནི་ཐེངས་མ་གཅིག་ཐུག་གཉིས་ཐུག་བྱེད་དུས་ཙམ་པ་ལ་རྗེས་མ་ནང་མི་འདྲ་བོ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན་པ། བྱས་ཙང་ཧ་ལས་པའི་གི་སྐྱིད་པོ་ཡོད་རེད། བྱས་ཙང་རྡོ་རྗེ་གདན་ལ་ཕེབས་ཤོག་ལབ་ཡ་ཅིག་ཡིན་པ། ལགས་སོ། ཨ་ནི་ཨོ་བཀྲ་ཤིས་བདེ་ལེགས། ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཁྱུག་ཅིག་རིང་ང་ཅིག་བཟོས་ཡིན། ཨ་ནི་ང་ད་རིང་འདི་མི་སྒེར་ཏེ་བཀའ་བརྒྱུད་སྨོན་ལམ་ཆེན་མོ་ལ་བཅར་དུས་ཙམ་པ་ལ་འདི་གཏེར་ཁ་དགོན་པ་གི་ཚོང་ཁང་འབྱོར་ར་དེ་ལ་དེ་འདྲའི་ཕྲེང་བ་སྤུས་དག་པོ་ཞེ་པོ་ཅིག་རག་སོང་། སྤུས་དག་པོ་མང་པོ་འདུག་རོ། བཙོང་ཡས་འདུག་གོང་ཡས་དཔེ་མཁས་པོ་ཆེན་བཙོང་གི་འདུག་དེ་གོང་ཆེན་པོ་མིན་པ་སྤུས་དག་པོ་དེ་འདྲས་འདུག་གཟིགས་དང་དེ། དེ་གཟིགས་དང་། ཧྲ་ཏག་ཏག་བྱས་ནས་ལྗང་གུ། བུད་མེད་རྣམ་པ་དེ་ཚོ་ཡག་པོ་ཡོད་ད། དེ་སྒྲོལ་ལྗང་། སྒྲོལ་མ་ལྗང་གུ་འདྲ་བོ་ཅིག་འདུག་ཨ། ཚོ་འདྲ་ཞིག་ལེགས་ད། ཨོཾ་དྷཱུ་ཏི་ཏྲ་རེ་སྭཱ་ཧཱ་ལབ་ནི་རྗེ་བཙུན་སྒྲོལ་མ་ལྗང་གུ་ལ་གསོལ་བ་བཏབ་ར། ཨ་ནི་དཀར་པོ་ལ་གསོལ་བ་བཏབ་མཁན་ཡོད་ན། སྒྲོལ་དཀར་ལ་གསོལ་བ་བཏབ་མཁན་ཡོད་ན་ཡང་དེ་འདྲའི་དཀར་པོ་སྙིང་རྗེ་པོ་དེ་འདྲ་འདུག་ད་ག་རེ་ཉོ་ནས་ཉོ་ཡ་འདུག་ད་དེ་ལ། ཨ་ནི་ས་ཆ་དེ་ལ་ཆོས་བྱེད་ས་རེད། ཆོས་བྱེད་ས་ལ་ཡོང་དུས་ཙམ་པ་ལ་ཀུན་སློང་བཟང་པོ་ཐོག་ནས་ཡོང་དགོས་ཀྱི་རེད། ད་ངེད་ཀྱི་ད་རེས་ཡང་དར་ནག་ཚང་གི་ཡང་མི་གཅིག་ཐུག་སོང་ར། འདུག་སེ་ཆོས་པ་དེ་ཚོ་ཁྲིད་ཡོད་དེ་བ་ལ་འཁྱམས་ནས་ནག་ཁྲིབ་དེ་བ་པེ་གི་པེ་གི་བྱེད། ང་ཚོ་དེ་བསང་སྤང་འོ་ར། ཨ་ནི་དར་ནག་ཚང་གི་མི་གཅིག་གི་ནག་ཁྲིབ་དེ་དྲི་མ་ནག་པོ་དེ་འདུག་སེ་ཡ་མ་འདུག་བྱེད་བསྡད་འདུག་ཨ། ཁྱེད་རྣམ་པ་ནི་འདི་བ་ལ་ཡོང་ནས་ཆོས་ཡོད་མ་རེད་དངོས་གནས་ལ་ཡི། སེམས་པ་ཀུན་སློང་བཟང་པོ་ཡིན་ན་ནི་རྡོ་རྗེ་གདན་ལ་ཡོང་ནས་ཕན་གྱི་རེད་རེད་བ། ཀུན་སློང་ངན་པ། རྒྱལ་ཁབ་དང་མི་རིགས་ལ་གནོད་ཀྱི་ལས་ཀ་བྱེད་མཁན་དེ་ཚོ་ཡིན་ན། ཐེངས་མ་1000་ཅིག་རྡོ་རྗེ་གདན་ལ་ཕེབས་པ་ཡིན་ནའི་ནུས་པ་ཐོན་གྱི་མ་རེད་ལ་ཡི། ཨ་ནི་ཕར་ཚུར་སྡུག་རི་སྡུག་ཚེ་ལབ་རྒྱག་ལབ་རྒྱག་བྱས་ནི་སོ་སོའི་མི་ལིང་ལིང་འགྲོ་ཡ་གི་དུས་ཚོད་ཅིག་ཤར་གོ་རེད་ལ་ཡིན་པ། ཨ་ནི་བྱས་ཙང་རྡོ་རྗེ་གདན་ལ་སྤྱོད་པ་ངན་པོ་ཡིན་ན་མ་ཕེབས་ན་ཡག་ཤོས། ཁ་ཆེན་ལགས་བས་ཁ་ཆེན་འདི་བ་ཅིག་ལ་བ་ལུ་ཀུ་པི་ལ་མི་ཅིག་ང་ལ་ག་རེ་ལབ་ཡོད་རེད། གོང་ས་མཆོག་གིས་ཕྱག་དབང་ཅིག་གནང་ན་སྡིག་པ་ཚང་མ་དག་གི་རེད་ལབ་གོ། སྡིག་པ་དག་པ་ལ་སོ་སོའི་གི་ཅིག་ཡག་པོ་ཅིག་བྱེད་དགོས་གོ་རེད་ར། ཨ་ནི། གོང་ས་མཆོག་གིས་ཕྱག་དབང་གནང་ནས་སྡིག་པ་དག་གི་རེད་ལབ་ན་ཨ་ནི། ག་འདྲ་བོད་པའི་གི་ག་རེ་ལབ་དགོས་རེད། ནང་པའི་ཆོས་ཀྱི་ལྟ་གྲུབ་ལས་རྒྱུ་འབྲས་ལབ་ཡ་དེ་མེད་པ་བཟོ་གི་འདུག་ཕ་ལོབ་བཏང་གི་འདུག་ཨ། དེ་འདྲའི་ལབ་ཡ་ཡོད་མ་རེད་བ། ར་གོང་ས་མཆོག་མཇལ་ཁ་འགྲོ་ཡ་དེ་སོ་སོའི་གི་དད་པ་ཡོད་ཡིད་ཆེས་ཡོད་ནས་འགྲོ་དགོས་ཀྱི་རེད། སོ་སོའི་གི་སྡིག་པ་དག་ཡ་ཆེད་དུ་འགྲོ་ཡ་ཡོད་མ་རེད། ད་སྡིག་པ་དག་ཡ་ལ་སོ་སོའི་གི་དཀའ་ལས་རྒྱབ་དགོས་ཀྱི་རེད་ཞུ་ཡ་ཡིན་པ། ལགས་སོ། ཨ་ནི་མཚམས་བཞག་གི་ཡིན། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བོད་རྒྱལ་ལོ།